འདི་ལོ་ཕྱི་ཟླ་9པའི་ཚེས་2ཉིན་བཙན་བྱོལ་བོད་མིའི་མང་གཙོ་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་60འཁོར་གྱི་ཡོད་པ་དང་། དེ་ཡང་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ལོ་1959འི་ཟླ་བ་12པའི་ནང་གནས་མཆོག་རྡོ་རྗེ་གདན་དུ་བཀའ་སློབ་ཕེབས་ཁོངས་སུ། བོད་དེ་དེ་སྔོན་ལྟར་མ་ཡིན་པར་ཆོས་སྲིད་གཉིས་ལྡན་གྱི་མང་གཙོའི་གཞུང་ཞིག་དགོས་གལ་ཆེ་བར་བརྟེན། རྒྱ་ཆེའི་མི་མང་གི་ངོ་ཚབ་མང་མོས་འོས་འདེམས་བྱས་པའི་འཐུས་མི་ལྷན་ཚོགས་ཤིག་དགོས་པར་བཀའ་སློབ་ཟབ་མོ་ཕེབས་པ་བཞིན། སྐབས་དང་པོའི་བོད་མི་མང་སྤྱི་འཐུས་སེར་སྐྱ་མི་གྲངས་13ལ་བསྐོ་གཞག་ཕྱག་བསྟར་མཛད་དེ། སྤྱི་ལོ་1960འི་ཟླ་བ་9པའི་ཚེས་2ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་དམ་འབུལ་ཞུས་པ་དང་འབྲེལ། ཆོས་སྲིད་གཉིས་ལྡན་གྱི་བོད་ཀྱི་མང་གཙོའི་གཞུང་དབུ་བརྙེས། སྤྱི་ལོ་1963ཟླ་བ་3པའི་ཚེས་10ཉིན་མ་འོངས་བོད་ཀྱི་མང་གཙོའི་རྩ་ཁྲིམས་ཟིན་བྲིས་ཡོངས་ཁྱབ་ཁྱབ་བསྒྲགས་བསྐྱངས་གནང་བ་དང་། རྡ་སར་སྐབས་དང་པོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་གསར་གཏོད་མཛད། སྤྱི་ལོ་1964ལོའི་སྤྱི་འཐུས་སྐབས་གཉིས་པ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ཆོལ་ཁ་རེ་ནས་བུད་མེད་སྐུ་ཚབ་རེ་གསར་དུ་བསྐོ་གཞག་མཛད། སྤྱི་ལོ་1966ཟླ་བ་5པའི་ཚེས་3ཉིན་སྤྱི་འཐུས་རང་ཉིད་ཀྱི་དམིགས་བསལ་འགན་དབང་འཛིན་སྐྱོང་གི་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟུར་དུ་དབུ་འཛུགས་གནང་། སྤྱི་ལོ་1990ལོར་བཅའ་ཁྲིམས་གཏན་འབེབས་ལྷན་ཚོགས་ཀྱིས་བཅའ་ཁྲིམས་གཏན་ལ་ཕབ་པའི་རྗེས། སྤྱི་ལོ་1991ལོར་ཁྲིམས་བཟོ་ལྷན་ཁང་ངམ་སྤྱི་འཐུས་གྲོས་ཚོགས་བྱུང་། སྤྱི་ལོ་1992ལོར་མང་གཙོའི་ལམ་ལུགས་དུ་ཐོན་པའི་གལ་ཆེའི་བཅོས་བསྒྱུར་མཛད་གནང་གི་ཁོངས། དེ་སྔ་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམས་གོང་ས་མཆོག་གིས་ཐད་བསྐོས་གནང་གི་ཡོད་ཀྱང་། དུས་དེ་ནས་བཟུང་མིང་གྲུབ་འོས་གཞི་བསྩལ་བ་དེར་སྤྱི་འཐུས་ལྷན་ཚོགས་ཀྱིས་འོས་འདེམས་གནང་རྒྱུར་བསྒྱུར་བཅོས་མཛད་གནང་བ་དང་། ཁྲིམས་ཞིབ་ལྷན་ཁང་ཡང་གསར་འཛུགས་གནང་། སྤྱི་ལོ་2001ཟླ་བ་3པའི་ཚེས་15ཉིན་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་མང་སྤྱི་འཐུས་སྐབས་12པའི་ཚོགས་དུས་11པའི་སྐབས། བཀའ་བློན་ཁྲི་པ་དེ་མང་ཚོགས་ནས་འོས་འདེམས་གནང་དགོས་པའི་བཀའ་སློབ་ཕེབས་པ་བཞིན། དེ་ལོའི་སྤྱི་ཟླ་7པའི་ཚེས་29ཉིན་བཀའ་བློན་ཁྲི་པ་དང་པོ་མཁས་དབང་ཟམ་གདོང་རིན་པོ་ཆེ་མང་མོས་ནས་ཐད་ཀར་འོས་འདེམས་གནང་། སྤྱི་ལོ་2011ཟླ་བ་8པའི་ཚེས་8ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གིས་འོས་འདེམས་ཞུས་པའི་དབུ་ཁྲིད་ལ་སྐུ་དབང་རྩིས་སྤྲོད་གནང་། བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད།